རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ཁ་སང་ངས་དེ་མཇུག་དེ་མ་ཞུ་ཆོག་ཤི། ཨ་ནི་ང་ཚོ་རྡ་རམ་ས་ལ་འབྱོར་ཁ་སང་གི་གཙོ་ཁ་སློབ་གྲྭར་འབྱོར་བྱས་ང་ཚོས་དེ་སྐོར་དེ་མ་མུ་མཐུད་མ་ཞུས་ཡིན། གཙོ་ཁ་སློབ་གྲྭ་ང་ཚོ་འབྱོར་ནས་དགོང་དག་ད་ཁ་སང་ངས་ཀ་པ་གླིང་དང་དེ་ཚོ་ངས་བསྡད་དུམ་ཚ་སྐྱེ་བ་དེ་ཞུས་ས་རེད། དེ་དུས་ང་ཚོ་སླེབས་ཚར་བ་དང་དགོང་དག་དེ་ཞལ་འདོན་བྱེད་པའི་སྐབས་དེ་ལ་ཨ་ནི་སྤུ་གུ་ཚང་མས་ཀྱིས་སྐད་གཡང་སོང་བ། སྐད་གཡང་བྱས་བྱས་ཨ་ནི་སྤུ་གུ་ཚོ་སྐེ་ལ་གང་ཡོད་པ་དེ་གཡུ་བྱུ་རུ་ད་གཟི་ཡོད་མཁན་ཁ་ཤས་ཡོད་སྲིད་ཀྱི་རེད། ག་ཅེ་སྐེ་སྟོང་པ་ཕལ་ཆེར་མེད་པ་མེད་རེད། འོ་ད་སྐད་ཚང་མ་གཡང་བྱས་སྐེ་གང་ག་རེ་ཡོད་པ་ད་རིན་ཆེན་གཡུ་བྱུ་རུ་སོགས་པ་ད་ཅིག་གཡེར་མ་ཕྲེང་སྲིང་སོགས་པ་གང་ཡོད་པ་ཆ་ཚང་སྐུ་ངོ་གིས་དུམ་ཚོགས་བློ་བྱས་ཁྱེར་ཕྱིན་སོང་། དེ་ནི་ང་ཚོ་ཕྱི་ལོགས་དེ་ཉལ་བྱས་ད་ང་ཚོ་རྟག་པར་ངུས་བསྡད་ཡོད་རེད། དེ་ནི་ཨ་ནི་ང་ཚོ་ཁ་སང་ངས་ཞུས་པ་ནང་བཞིན་ཁོང་དེས་ང་ཚོ་ལ་ག་རེ་ལབ་ཟེར་ན། སྤང་མགོ་དང་ཆོས་དབང་དང་ཨ་བོ་ཧོར་དང་རྐུ་མ་དང་ཇག་པ་མ་གཏོགས་ས་ལ་ཞེ་ད་ནི་རྒྱུན་ནི་ལབ་གསུང་གི་མི་འདུག་ང་ཚོ་ཡང་ཅིག་ཡོད་རེད། ང་ཚོ་སྡེ་བ་གཞུང་གི་ཁྲལ་རྒྱག་མཁན་མི་ཁྲལ་རྒྱུག་གི་སྤུ་གུ་ཤ་སྟག་ཡིན་མ་གཏོགས་ས་ལ་གི་དེ་འདྲ་ཁྲེལ་མེད་ཀྱི་མི་དེ་ལ་གཅིག་ཡང་མེད་བྱས་ང་ཚོ་སྲས་མང་པོ་ཤོར་བྱས། དེ་ནས་ཁ་སང་གི་ཤོར་ན་གི་ང་ཚོ་ཡང་ཤེས་རིག་ལས་ཁུངས་རང་ལ་ཡང་ཞུས་པ་རེད། ཤེས་རིག་ལས་ཁུངས་ཞུས་ནས་ཨ་ནི་སང་ཉིན་ད་ག་རང་ཞོགས་པའི་ལུས་རྩལ་རྩེད་བྱས་ང་ཚོ་ལོག་འོང་དུས་ཨ་ནི་མི་དར་མ་ཞིག་ཕེབས་ཤག་ཁོ་རང་ལམ་སང་ཁོ་ལ་ཁོ་རང་ང་ཚོ་དེ་དུས་སྔོན་མ་ཤེས་རིག་ལས་ཁུངས་དེ་ཐོ་རྒྱག་མཁན་ནང་མི་གཉིས་ནང་ནས་གཅིག་རེད་ཤག་ད་དེ་བྱུག་བྱུག་བྱེད་དུས་དེ་ཅོ་ནེ་ཨ་ལགས་འཇམ་དཔལ་སྔོན་མ་ཅིག་མཁས་པ་ཞིག་ཡོད་པ་ཨ་མདོ་ཅོ་ནེ་གི་འོ་ཁོ་རང་རེད་འདུག་བ། དེ་རོགས་པ་དེ་སྐུ་ངོ་འདིར་གྱི་བྱམས་པ་ཡོན་ཏན་དེ་ད་ཨ་ལགས་རིན་པོ་ཆེ་ཕེབས་རེད་འདུག་བ། དེ་དུས་ཕེབས་ཀྱི་ང་ཚོ་ཐོ་ལོག་ད་ཁྱེད་རང་སེམས་ཁྲལ་མ་བྱེད་སྤུ་གུ་ཚོ་ཨ་ནི་སློབ་གྲྭ་ཡག་ཅིག་ལ་བཏང་དགོས་རེད། ས་ཡང་སྤྲོད་དགོས་རེད། ཨ་ནི་ཁྱེད་རང་ཚོ་ཁོ་ཅིག་རེད་ག་ཚད་སྤྱོད་པ་ཡང་ཡག་པོ་ཅིག་སློབ་སྦྱོང་ཡག་པོ་ཅིག་རེད་ཅེས་གསུངས་སོང་། དེ་དུས་ང་ཚོ་ལུས་པོ་ལ་ཁ་སང་སྔས་མ་ངས་ཞུས་པ་ནང་བཞིན་དུག་ལོག་གང་གོན་ཡོད་པ་ཁོ་ཚོ་རྡ་རམ་ས་ལ་ང་ཚོ་དེ་གོན་གོན་བསྡད་བསྡད་རེད། ཨ་ནི་ཉིན་མོ་མ་ད་ལྟ་སོ་སོ་ཆུ་དེ་ཆུ་རྒྱག་ག་ཕྱིན། ལམ་སང་ཆུ་སླེབས་ཚར་བ་དང་ཆུ་རྒྱག་ཡས་ཟིན་ཡོད་མ་རེད། ཨ་ནི་དུག་ལོག་དེ་ཆུ་སྦངས་རྡོ་ལ་བཏབ་བཏབ་བྱས་ཡང་ཆུ་རྒྱག་དང་ཡང་རྡོ་ལ་བཏབ་འདི་སྐམ། འདི་ཆུ་ཚོད་3་པའི་ཆ་ཏིང་ཏིང་བཏང་དང་འདི་སྐམ་ལ་མ་སྐམ་ཡར་གོན་རྒྱུག་ཡོད་མ་གཏོགས་གལ་ཡོད་མ་རེད། ད་དབྱར་གོན་ན་སྲན་གོན་ན་ཉིན་སྲིད་བྱས། དེའི་རྗེས་སུ་རིན་པོ་ཆེ་ཕེབས་ནས། ཨ་ནི་ག་ཅན་དེར་ཅིག་ནི་ད་གཉའ་ནག་པོ་ང་ཚོ་ཡང་ཁོ་ཚོ་ཡང་ཕྱི་ལོགས་ཉལ་སེམས་ཀྱི་ཡོད་རེད། རེད་ཅིག་ཁུ་དེ་ཁོ་ཚོ་དེ་དུས་སྤུ་མིག་དེ་སེ་ཡོད་ཅིག་གི་ངའི་རྩ་ལ་ཡོང་བྱས་ཁོ་ངའི་སྔས་མ་ངོ་ཤེས། ཁོ་རང་པ་ཕ་དེ་བེར་བ་གྲོང་རེད། བྱས་ཙང་ཤ་ནག་པོ་དེ་མིག་སེ་ལོག་ཤེས་ཤོག་ཁོ་རང་བྱས་ཉི་མ་ཙམ་ལ་ཁྱེད་ག་པར་བཏང་ཡིན་ཟེར་འདུག་ཧ་གོ་མ་སོང་། བཏང་མཁན་ནི་རེད་འདུག་ཨ་ལ་ཡིན། གཅིག་བྱས་ན་ང་ཚོ་ཁྱེད་ཚོ་མཉམ་པོ་ཡིན་པ་འདྲ། གཅིག་ད་ལྟ་རྒན་ལགས་ཀྱིས་སྐྱེ་ཁ་རྣམ་རྒྱལ་རྡོ་རྗེ་ལགས་ཀྱིས་གསུངས་འདུག་གཅིག་བྱས་ན་དེ་རིང་དང་ན་སང་ཉིན་དང་གཅིག་ཟེར་འདུག་ཟེར། དེ་ནས་ཉིན་གུང་ཁ་ལག་དེ་ཟས་ཟ་སྟེ་ང་ཚོ་སྤུ་གསར་པ་ཚང་མ་ཡང་ཀ་པ་གླིང་བརྒྱད་ཁྱེར་ཤོག་གདན་16་དུ་ཡར་ཁྱེར་ཤོག་གསུངས། ཨ་ནི་གདན་16་ཡར་ཁྱེར་ཕུལ། ཨ་ནི་ཡང་ཀ་པ་གླིང་བརྒྱད་དུ་ད་ཁྱེད་ཚོ་མ་སློབ་གྲྭ་ཅིག་འགྲོ་རེད་བྱས་ཙང་མ་ཚ་བ་ཚ་བ་ཡོད་རེད། ད་ཡིན་ན་ཁྱེད་ཚོ་ཏིང་ངེ་སྐོར་ཅིག་མ་ཡེ་གུ་ཡེ་བྱས་བྱས་ཀ་པ་གླིང་བརྒྱད་བསྐོར་ཡོད། ད་མི་བཞི་བཞི་ལ་ཀ་པ་གླིང་རེ་རེ་ཁྱེར་བྱས་དེ་བྱས། དེ་འདྲ་ཅིག་ནི་ཡང་མ་ཅིག་ག་མི་ཅིག་ཇོ་ལ་ཏོག་ཏོག་ཁྱེར་བྱས་ཅིག་ད་སྤུ་གསར་པ་ཚང་མ་ཤོག་ཤོག་ཟེར་ཟེར་གི་ང་ཚོ་ཤོག་ཟེར་སྐབས་ལ་གཉའ་ནང་སྤུ་ཚོ་ཏག་ཏུ་རྒྱག་འདུག་ཅིག་དེ་བ་འདྲ་ཞུ་ཁུལ། ང་ཚོ་བང་སྒྲིག་ཅིག་དེ་ཕྱི་ཡོང་མཁན་ཁོ། ད་ལྟ་ང་ཚོ་མཇུག་ལ་མ་སུ་རི་སླེབས་བྱས་ཁྱིམ་ཚང་18་བྱས་དེ་ནི་ཕྱི་རྒྱལ་སློབ་གྲྭར་ཕྱིན་རོགས་སླེབས་ལ་ཕྱིན་དེ་ཁྱིམ་ཚང་སླེབས་ཅིག་ཐུབ་བསྟན་ཆོས་འཕེལ་ཞུ་བ། འོ་ཐུབ་བསྟན་ཆོས་འཕེལ་ང་ཚོ་སྐྱེས། ཨ་ནི་ང་ཚོ་མར་སྐྱེས་ཀང་ར་སླེབས་རེད། ཀང་ར་ལ་ང་ཚོ་སླེབས་དུས་དེ་སླེབས་སོང་། ཀང་ར་ད་ལྟ་ག་ཚོད་ང་ཚོ་གློག་ཁང་ཁྲིད་དེ་གློག་ཁང་ཁྲིད་དེ་བཱས་བབས། ང་ཚོ་འོ་གོང་དང་། ང་ཚོ་བཱས་འཛུལ་གྲོགས་འཛུལ་གྲོགས་བྱས་རྡ་རམ་ས་ལ་ཁ་གཉའ་ནང་སྤུ་ཚོ་དེ་མ་ཡོང་དུས་ཅིག་དེ་ཁོང་རྣམ་རྒྱལ་རྡོ་རྗེ་དེ་དུས་དབུ་སྐྲ་སྐྲ་བཤུ་ཡོད་སྐྲ་བཤུ་མ་ལས་ངས་རུ་འགོ་བྱས་ཕེབས་ལ་དེ་ནི་ང་ཚོ་མོ་ཊ་གཉིས་བྱས་ཡོང་རེད། དེ་ནི་མ་ཀང་ར་མ་ག་བབས་ས་དང་གློག་ཁང་དེ་ཡོད། གློག་ཁང་དེ་ ཡིན་ཀྱག་ཅིག་དེ་ཅིག་དེ་ང་ཚོ་སླེབས་དང་ཁོ་རང་ཚོ་མོག་བཀྲམ་སོང་། མོག་བཀྲམ་ང་ཚོ་ཇ་ཀབ་མོག་གང་གང་བླུགས། དེའི་སྐབས་དེ་ལ་ཁ་སང་སྔས་མ་ང་ཚོ་སློབ་གྲྭ་བཅུ་ཁ་ཁྲིད་མཁན་སྐལ་བཟང་ལགས་དང་ཡང་མི་གཟིག་པོ་ཞེ་པོ་ཅིག་སྐུ་ཞབས་ཇོ་སང་སང་དབུ་སྐྲ་དེ་དང་ཨ་མེ་རི་ཀའི་གི་དམག་མི་སྐྲ་དེ་རྒྱག་རྒྱག་ཨ་ནི་ཅིག་མི་གཟི་བརྗིད་ཚ་པོ་ཞེ་པོ་ཅིག་གཉིས་ཕེབས་སོང་སྟེ། ཨ་ནི་ཀོང་རེ་གི་དེ་དབུ་འཛིན་ཁོ་ཚོ་དབུ་གུག་གུག་ཅིག་ལྟ་སྐོར་ཆེ་ཅིག་ཡིན་པ་འདྲ་བསམ་སོང་། དེ་ནི་ང་ཚོ་ཁོ་རང་གསོལ་ཇ་ཞུ་དེ་དེ་ནི་ང་ཚོ་འགྲོ་དགོས་བྱས། ཡང་ང་ཚོ་བང་སྒྲིག་ཅིག་ཡིན་གི། ཨ་ནི་ག་ཚོད་ཀང་ར་སྨན་ཁང་ཀང་ར་དེ་དུས་སློབ་གྲྭ་གཉིས་དེ་གཅིག་སློབ་ཁང་འཁྲིས་ཡོད་རེད། གཅིག་ཡ་ག་ཡོད་རེད། སྨན་ཁང་འཁྲིས་དེ་ང་ཚོ་སྨན་ཁང་འཁྲིས་ལ། སྨན་ཁང་འཁྲིས་དེ་དེ་དབུ་འཛིན་དེ་ད་ལྟ་མི་ལྟ་ཚོ་དོ་དེ་དབུ་འདི་རེད་ད། ཉ་ར་མཁན་རིན་པོ་ཆེ་རེད་འདུག་ཨ། ཀང་ར་ང་ཚོ་སྐྱིད་པོ་བྱུང་རེད། ཉ་ར་མཁན་རིན་པོ་ཆེ་བྱམས་པོ་ཆེ། འདི་དུས་སྐལ་བཟང་ལགས་འདུག་ཕྱག་རོགས། འདི་ནི་སྐུ་ངོ་བཀྲ་ཤིས་དབང་འདུས་ཀྱི་སྐུ་མཆེད་བཀྲ་ཤིས་རྣམ་རྒྱལ་འདུག་དེ་ནི་སྐུ་ངོ་རྣམ་རྒྱལ་རྡོ་རྗེ། འོ་ད་ཁོ་རང་ཚོ་རེད། ད་དེ་ནི་མ་མ་ཁ་ཤས་ཤིག་མ་བྱན་འདུག་ཀང་ར་ང་ཚོ་སྤུ་གུ་ཧ་ཅང་མང་པོ་མི་འདུག་ཡིན་ན་ད་སྤུ་གུ་ག་ཞིག་འདུག་གི། ད་སྤྱིར་བཏང་ང་ཚོ་ཀང་ར་ཡོད་སྤུ་གུ་དེ་ཆ་ཚང་དེ་མ་རེད། ད་གོང་ད་མང་ང་དེ་ཚང་མ་བལ་ཡུལ་ཡོང་ཀྱང་ང་ཚོ་བལ་ཡུལ་ཡོང་བ་དེ་ནང་ད་ལྟ་ཀུ་ལུ་ལམ་རྒྱུད་ཀྱི་དེའི་སྐབས་དེ་ལ་ཟླ་བ་5་པའི་ནང་ལ་གི་ལས་བསྡོམས་ཕུལ་བའི་ནང་དེ་ལ་དེ་འདུག་ག་བང་བྱས་ཡོང་བ་ཐོག་བཤད་བྱས། པ་ཏན་ཀོཊ་ནས་ཨ་ནི་སྤུ་གུ་ཤར་རྒྱག་བུ་གསོ་ཁང་དང་ཨ་ནི་ཤེས་རིག་ལས་ཁུངས་ལ་རྩིས་རྒྱག་པ་དེ་400་ཐམ་པ་ཡོད། སྤུ་གུ་400་ཐམ་པ། དེ་ནས་རྒན་འཁོགས་80་ག་ཚོད་94་ཌལ་ཧོ་སིར་བཏང་ཡིན། དེའི་འཕྲོས་དེ་ཀུ་ལུ་ཨ་ནི་ལམ་སང་རྒྱུག་གི་ཡོད། བྱས་ཙང་ཚང་མ་ཟ་རྒྱུ་རག་ཨ་ནི་ལས་ཀ་རག་ཨ་ནི་དཀའ་ངལ་ཁྱོན་ནས་འཕྲད་མེད་ཅེས་བྱས་ལས་བསྡོམས་ཕུལ་བ་ཞིག་འདུག་བ། དེ་ཙང་འོ་ད་དེ་ཚོ་དེ་དུས་ང་ཚོ་མང་མ་དྲགས་ཉུང་མ་དྲགས་ག་ཅན་བུ་གསོ་ཁང་ཐོག་ཁ་རེད། དེ་དུས་དང་དེ་བར་སྤུ་གུ་400་ཡོད་རེད། ད་སྤུ་གུ་400་ནང་ནས་ཀྱི་ང་ཚོ་ད་ལྟ་སྐད་གྲགས་ཆེ་བ་དེ་སུ་བྱུང་བ་ཟེར་ན་ཨ་ནི་འཇམ་དཔལ་སེང་གེ་ད་གཉའ་ནང་གི་སི་སྟོབས་རྒྱལ་གྲྭ་པ་བྱས་བྱས་ད་མ་སི་ར་ནས་དགེ་རྒན་ས་སྔས་མ་སྐད་སྔ་མ་འདོན་བྱས་ད་དེ་སྔས་མ་སུ་ཟེར་ད་དུས་མཁན་པོ་མང་པོ་གནང་འདུག་བ། ཁོ་རང་ཆོས་བྱས་ནས་སྐད་གྲགས་ཆེ་བ་བྱུང་རེད། འདི་ནི་ད་ལྟ་བཀྲ་ཤིས་ཚེ་རིང་ད་ཇོ་རྩེ་མཁས་པ་གཅིག་ཆགས་འདུག་བ། ད་དེ་ནི་ད་ལྟ་བྱམས་པ་བསམ་གཏན་ཝཱ་ར་ཎ་སི་གཅིག་འདུག་བ། ད་དེ་ནི་ང་ཚོ་བོད་གཞུང་གི་གཞུང་ཞབས་ཞུ་བའི་ནང་ནས་ད་ལྟ་སྐལ་བཟང་གཡུ་སྒྲོན་བྱས། ངག་དབང་ཚུལ་ཁྲིམས་བྱས། ད་ཚང་མ་ད་ག་ཐེབས་ཐེབས་མི་འདུག་ཨོ་ད་བཀྲ་ཤིས་ཕུན་ཚོགས་བྱས། དེ་འདྲ་ཁ་ཤས་བྱུང་རེད། ད་དེ་ནི་དགེ་རྒན་བྱེད་མཁན་མང་པོ་ཞེ་པོ་ཅིག་ད་ངས་ད་ག་ཐེབས་ཐེབས་མི་འདུག་ཨོ་ད་ང་ཚོ་སྤུ་གུ་400་ནང་གི་དེ་རེད། དེ་བྱས་ད་དེ་ནི་ང་ཚོ་དེ་ཤར་ཁ་ལ་ཉི་མ་གཅིག་གོ་ལ་ཨ་ནི་ཤེས་རིག་ལས་ཁུངས་ནས་སྐུ་ངོ་ཁ་ཤས་ཕེབས་བྱས་དུས་ཨ་ནི་ང་ཚོ་བང་སྒྲིག་ཅིག་ཤོག་སོང་བ་དེ་བཞག་དུས་ཨ་ནི་སྤུ་གུ་དང་པོ་དུ་ཐུབ་ཁ་ཤས་ཐོ་བཞག་དེའི་ནང་དེ་ད་ལྟ་ང་ཚོ་འདི་ཡོད་པ་ཚེ་དབང་སྟོབས་རྒྱལ་སྔོན་མ་ཨིང་ལན་དོན་གཅོད་གནང་མཁན་ཁོ་རང་ཐོ་བཞག་ཁོ་རང་མཁས་པ་མཁས་པ་རེད་འདུག་བ། དེ་ནས་ཨ་ནི་ངག་དབང་རྡོ་རྗེ་ད་ལྟ་གཉའ་ནང་ང་ཚོ་རྒན་ངག་དབང་རྡོ་རྗེ་ལ་དྭགས་དགེ་རྒན་ནང་ཚན་རིག་གནང་མཁན་བུ་གསོ་ཁང་དགེ་རྒན་གྱུར་ཁོ་རང་ཐོ་བཞག་དེ་རེད། གཅིག་ནི་ཨ་ནི་ཕམ་མེད་པ་སོགས་ལག་པ་བརྐྱངས་ཤོག་ཟེར་དུས། ཨ་ནི་གཅིག་ངས་གཅིག་ལག་པ་བརྐྱངས་བྱས་རྟིང་པ་ཚོ་ཡར་ག་ཆེན་བཀྱགས་བྱས། གཅིག་ལག་པ་བརྐྱངས་ཟེར་དེ་ནི་ཕམ་མེད་ཚང་མ་ཡར་ཤོག་ཟེར། ང་ཚོ་ཐོ་བརྒྱབ་ཐོ་བརྒྱབ་ཐོ་བརྒྱབ་ས་དང་དེ་ནི་གཟུགས་བཀྲུ་བ་ཕྱིན། དེའི་དགོང་དག་དེ་ཡར་ཡོང་བྱས་ཁ་ལག་ཟས། དེ་དུས་ཨ་ནི་དེ་དུས་དུས་རྒྱུན་ཡིན་ན། དགོང་མཚན་ལ་ཡིན་ན་ང་ཚོ་དགོང་དག་དེ་ཉ་ར་མཁན་རིན་པོ་ཆེ་གིས་བཀའ་སློབ་གནང་གི་རེད། བོད་ཀྱི་ལོ་རྒྱུས་ཤིག་རེད། དེའི་ཉིན་མོ་དེ་ང་ཚོ་ལོ་རྒྱུས་དེ་མ་སུ་རིའི་ལོ་རྒྱུས་གསུངས་སོང་། ང་ཚོ་སློབ་གྲྭ་རང་ཡིན་པའི་བཟོ་གསུངས་སོང་། མ་སུ་རི་སློབ་གྲྭའི་ལོ་རྒྱུས་ཆ་ཚང་གསུངས་བྱས་ཨ་ནི་ཁང་པ་བང་དེ་ཡོད། འཛིན་གྲྭ་མ་ཤོར་རྐུབ་དེ་ཡོད། འཛིན་གྲྭ་ཕར་གི་ཕར་གི་ཕར་གི་ཡ་ཡ་བྱས་བྱས་སྒང་ནས་དོན་འགྲོ་རེད། ཕར་ལག་ཏུ་ན་མ་མ་བྱས་ཁང་པ་འོག་ཏུ་ནས་མར་དོན་བྱས་ཡོང་གི་རེད། ད་ཁྱེད་དེ་རིང་ཐོ་རྒྱག་མཁན་ཚང་མ་སུ་རི་མགྱོགས་པོ་བཏང་དགོས་རེད། ཨ་ནི་རྗེས་མ་སློབ་སྦྱོང་ཡག་པོ་ཞིག་མ་བྱས་ན་རྐུབ་ནས་དོན་མ་ཡོང་བྱས་ཁང་པ་ཡག་མཐོ་ཤོས་དེ་ནི་འཛིན་གྲྭ་དེ་ད་མཐའ་མ་དེ་འཛིན་གྲྭ་མཐོ་ཤོས་དེ་ཁང་པ་སྒང་དུ་དེ་རེད། དེ་ནས་དོན་ནས་ཤོག་ཨ་ཞེས་བྱས་ རིན་པོ་ཆེ་དེ་གསུངས་སོང་། ད་ང་ཚོ་མ་སུ་རི་ལ་འགྲོ་ཁེལ་དུས་ད་རྗེས་མ་ཁང་པ་མཐོ་ཤོས་དགོས་ནས་མ་སླེབས་ན་དེའི་འོག་དེར་ཅིག་ནི་ད་སྡོད་དགོས་ས་རྐུབ་དེ་ནི་མ་ཐུར་རྒྱུག་མི་བཏང་དགོས་བསམ་བྱས་སྨོན་ལམ་བརྒྱབ་བསྡད་བཞག་ཡིན། ནི་ཀང་ར་སྒང་ལ་སྐྱིད་པོ་བྱུང་། མ་སུ་རི་བཏང་བ་ལོ་རྒྱུས་དེ་ངས་རྗེས་མ་ཞུ་ཆོག་ཞིང་།